གདུང་སྲས་བླ་མ་པདྨ་གཙོས་པའི་ཨ་ནི་ཆོས་གྲོགས་དགེ་བཤེས་རྣམ་པ། ཨ་ནི་མཁན་པོ། ཨ་ནི་བླ་བྲང་ཁག་གི་བླ་མ། གདུང་སྲས་རྣམ་པ། ཨ་ནི་ཡུལ་གྱི་དཔོན་པོ། ཨ་ནི་ག་ཚོད་རོ་ཤཱཀྱ་ཚོགས་མི་རྣམས། ཨ་ནི་མི་མང་། ཨ་ནི་ཚང་མ་ལ་ཨ་ནི་ག་ཚོད་ད་དགོང་དྲོ་ཆ་ལ་བཀྲ་ཤིས་བདེ་ལེགས་དང་། ད་ཡིན་ན་ཡང་ད་ངེད་ཀྱི་ཞེ་དྲག་གི་བཤད་ཡ་མི་འདུག་གང་ཡིན་ཟེར་ན། ཨ་ནི་ག་ཚོད་གོང་དུ་གསུང་ང་དུ་ཚོད་དེ་རྒྱས་ཤིང་རྒྱས་པ་གསུངས་ཚར་སོང་། ཡང་ཨ་ནི་གཅིག་ལ་ག་རེ་རེད་ཟེར་ན། ག་ཚོད་དེ་སྐད་དེ་ཞེ་དྲག་རག་འགྲིག་མི་འདུག་ཨ་ནི་བྱས་ཙང་ད་ལྟ་རྗེས་ལ་མང་པོ་གསུང་ངེས་ཡོད་ཡིན་ཙང་། ཨ་ནི་དུས་ཚོད་ཞེ་དྲག་ལེན་མ་དགོས་ནོ་དྲན་གྱི་ཡོད། ད་ནང་གཅིག་འདུག་སེ་ཡིན། བྱས་ཙང་ཨ་ནི་ད་གཙོ་བོ་འདྲ་ལས་ག་རེ་རེད་ཟེར་ན། ད་ལྟ་དེ་གཙོ་བོ་དཔེ་མཛོད་དུ་དབུ་འབྱེད་གནང་དགོས་ཡ་ད་དགོས་དོན་དེ་ག་རེ་རེད་ཟེར་དེ་ནི། ཅི་ག་རེ་ད་གདུང་སྲས་རིན་པོ་ཆེ་ག་རེ་གནང་བ་རེད་ཟེར་དེ་ནི། སྤྱིར་སངས་རྒྱས་བསྟན་པ་ཡུན་རིང་གནས་པའི་ཆེད་དུ། ཨ་ནི་ག་ཚོད་རོ་དེ་བྱས་ད། ད་ལྟ་ང་ཚོ་དཔེ་མཛོད་དེ་ནང་ལ་བཞུགས་མཁན་དེ་ག་རེ་རེད་ཟེར་ཏེ། ནང་པའི་གི་ཨ་ནི་གསུང་རབ་དང་། ཨ་ནི་ད་ཅིག་རྩོམ་གྱི་ལོ་རྒྱུས་ནི་དེ་ནི་རེད། ད་བྱས་ཙང་། འོ་བྱས་ཙང་ད་དཔེ་མཛོད་དེ་ད་དམིགས་ཡུལ་དེ་འདྲ་ལས་ག་རེ་རེད་ཟེར་དེ་ནི། དཔེ་མཛོད་ཟེར་ཡ་དེ་ག་རེ་ཟེར་དེ་ནི། ད་ངས་མི་མང་སློབ་སྦྱོང་བྱེད་ས་གི་ད་དངོས་གནས་སློབ་སྦྱོང་བྱེད་མཁན་ཅིག་ཡིན་དེ་ན། ཨ་ནི་ག་ཚོད་ད་སློབ་སྦྱོང་ད་མི་མང་ལ་ག་རེ་དགོས་པ་རེད་ཟེར་ན། དངོས་གནས་ད་ང་ཚོ་ད་གིན་རྒན་རྣམ་པ་ཚོས་གོང་ལ་གསུངས་པ་རེད། མི་མང་ཡར་རྒྱས་འགྲོ་དགོས་ཡོད་རེད། ཡར་རྒྱས་འགྲོ་བ་ལ་གཞི་རྩ་ག་རེ་དགོས་རེད་ཟེར། ཤེས་ཡོན་དགོས་ཀྱི་ཡོད་རེད། ཤེས་ཡོན་དགོས་པ་ལ་ག་རེ། ཤེས་ཡོན་ལ་ག་རེ་དགོས་རེད་ཟེར་ན། ད་ཤེས་ཡོན་བྱེད་ས་སློབ་སྦྱོང་དགོས་རེད། ཇི་ལྟར་སློབ་སྦྱོང་བྱེད་པ་ལ་ཨ་ནི་ག་སློབ་སྦྱོང་བྱེད་ས་སློབ་དེབ་དེ་དགོས་རེད། བྱས་ཙང་དེའི་ཆེད་དུ་ཨ་ནི་དུས་སུ་ད་དཔེ་མཛོད་བཙུགས་ཡུལ་དམིགས་ཡུལ་དེ་རེད། བྱས་ཙང་ད་དཔེ་མཛོད་བཙུགས་དུས་སུ་ད་བཙུགས་གྲུབ་པ་ཡིན་པ། བཙུགས་གྲུབ་པ་ཡིན་པ་སོང་ཙང་ད་འདི་ནང་ལ་ནི་ག་རེ་ཀློག་པ་ཡོད་རེད། ཡིན་ན་ཡང་ད་ང་ཚོ་དཔེ་མཛོད་དེ་ཡོད་པ་ཙམ་གྱིས་ང་ཚོ་དེ་ཨ་ནི་ག་ཚོད་རེད། ཤེས་ཡོན་རྒྱག་རོགས་བྱེད་ཀྱི་མ་རེད། དཔེ་མཛོད་ནང་ལ་དཔེ་ཆ་བཞག་ཀྱང་དཔེ་ཆ་ཚུར་འཛིན་གྱི་མ་རེད། དེ་ཡིན་པ་སོང་ཙང་ད་ག་རེ་དགོས་རེད་ཟེར་ན། ང་ཚོ་ཨ་ནི་ག་ཚོད་རེད། དཔེ་མཛོད་ནང་ཡོད་དེ་ཡ་ད་ང་ཚོ་ཡི་གེ་མང་ཆེ་བ་ཚང་མ་བོད་ཡིག་ཐོག་ལ་ཡོད་རེད། ད་ཡིན་ན་དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་དེ་བྱས་ད་ཨ་ནི་ཡུལ་མི་ལ་མར་ཅིག་ལྟ་བ་ཡིན་དེ་ན་བོད་ཡིག་ཤེས་མཁན་ག་ཚོད་ཡོད་རེད་བསམ། ང་ཚོ་གྲངས་ཀ་ཞིག་བརྒྱབ་པ་ཡིན་དེ་ན་ཞེ་དྲག་གི་ད་ག་ཚོད་དེ་ང་ཚོ་ར་ཅིག་དེ་མགོ་རུ་གི་དེ་ཚོ་དེ་ཧ་གོ་གི་འདུག་བ། ཨ་ནི་ཧ་ལམ་ད་དེ་སྔོན་མ་ཕྱི་པ་བྱས་ས་ངེས་ཨ་ནི་དུས་སུ་ད་ཟུར་པ་ཟེར་དགོས་ར། ད་དེ་འདྲའི་རིགས་དང་ཨ་ནི་གཞན་དག་ད་རེ་ཟུང་ཙམ་ཆགས་བསྡད་ཡོད་རེད། ཡིན་ན་ད་གོ་བ་གཅིག་ལ་ག་རེ་རེད་ཟེར་དེ་ནི། བླ་མ་པདྨ་ན་ནིང་ཁོ་དེ་མངའ་འོག་ལ་དུས་སུ་ཨ་མ་དུས་སུ་ཀློག་རེད་ཟེར་གྱི་འདུག་བ། འོ་དེ་བཟོ་ལྟ་འདྲ་ལས་ད་གང་བྱས་ག་རེ་ཟེར། ང་ཚོ་ག་རེ་དགོས་རེད་ཟེར། མཐུན་རྐྱེན་གཅིག་ལ་ག་རེ་ཟེར། ངས་རེ་སྐུལ་དུ་ག་རེ་དགོས་འདུག་ཟེར་དེ། ཨ་ནི་ད་ཡིག་ངོ་ཤེས་པ་ཞིག་ད་དེ་ཨ་ནི་ག་ཚོད་ལོ་ག་ཚོད་སླེབས་བསྡད་ཡོད་དེ་ན། ད་ག་ཚོད་དགེ་བཤེས་ཁ་ཅིག་གསུངས་སོང་། སོ་སྤུན་ཀྱག་ཚོ་ཀློག་ཡིན་ཟེར་གི། ད་དེ་ང་ཚོ་ཨ་ནི་ག་ཚོད་དཔེ་མཛོད་བཙུགས་གི་ཨ་ནི་ག་ཚོད་དེ་བཙུགས་པ་ན་དམིགས་ཡུལ་འགྲུབ་པ་ལ་ཆ་རྐྱེན་གཅིག་དེ་ངེས་པར་དུ་དགོས་རེད་དྲན་གྱི་འདུག་བྱས་ཙང་ཨ་ནི་དེ་འོང་བ་ལ་ག་ཚོད་རོ། བྱས་ཙང་ནི་ད་བོད་ཡིག་ཨ་ནི་ག་ཚོད་རོ་དེ་དོ་སྣང་བྱེད་དགོས་པ། དེ་ང་ཚོ་ཨ་ནི་ག་ཚོད་བོད་པ་ཡིན་པའི་ཆ་ནས་ཞེན་ཁོག་དང་དེ་འདྲའི་སྐད་ཆ་མ་རེད། ག་རེ་ཟེར་ན་ད་ད་ལྟ་ཨ་ནི་ག་ཚོད་གོང་ས་བླ་མ་ནང་འདྲེན་མཆོག་གི་བཀའ་ཕེབས་པ་གཞིར་བཟུང་ཨ་ནི་བྱས་ཙང་ད་ནི་ང་ཚོ་བྱས་ཙང་སེམས་ཀྱི་བདེ་སྐྱིད་དུ་ནང་ག་ཚོད་ཕྱི་ཞིག་སྒྲུབ་པ་ཕྱི་ནང་ད་ད་ལྟ་ང་ཚོ་དེ་ཨ་ནི་ག་ཚོད་རོ་ནང་ཆོས་དེ་ཆགས་དེ་ད་ནང་ཆོས་ཀྱི་ཨ་ནི་བཀའ་དེ་ག་ཚོད་རོ་དེ་བློ་རྒྱ་ཡོངས་སུ་རྫོགས་པ་སྦྱང་དགོས་ཀྱི་ཡོད་དེ་ནི་ད་བོད་ཡིག་ནང་ལ་ལྷག་བསྡད་ཡོད་རེད་ཟེར་དེ། ཡང་དེ་ཡང་གོང་ས་མཆོག་གིས་ཡང་དེ་ཡང་དེ་བཀའ་ཕེབས་བསྡད་ཡོད་དེ་རེད། བྱས་ཙང་ཨ་ནི་དེ་ཡིན་ཙང་ཨ་ནི་ད་ངའི་རེ་སྐུལ་འདྲ་ལ་བཤད་ཡ་དེ་ཨ་ནི་བྱས་ཙང་སྤྱིར་བཏང་ད་ལྟ་དེ་བོད་ཡིག་དུས་སུ་ཨ་ནི་ག་ཚོད་རོ་ད་རྒན་གཞོན་སུ་ཡིན་དེ་ན་ཨ་ནི་དུས་སུ་བོད་ཡིག་ཐོག་ལ་ཨ་ནི་ང་ཚོ་ལ་གོ་སྐབས་ཡོད་རེད། ཨ་ནི་རང་དབང་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་མ་སྦྱངས་ནི་མ་རང་ཏོ་སོ་སོ་ཚང་མ་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་དེའི་ཐོག་ལ་ཨ་ནི་ཤུགས་རྒྱབ་ནས་ཨ་ནི་དཔེ་ཆ་ཨ་ནི་ག་ཚོད་རོ་ང་ཚོ་ཀློག་མ་ཤེས་ན་ཨ་ནི་འདི་འགྲིག་གི་ཡོད་མ་རེད། བྱས་ཙང་རིན་པོ་ཆེ་དམིགས་ཡུལ་ག་རེ་རེད་ཟེར་དེ་ནི་ང་ཚོ་བཙུན་མི་མང་ལ་ཨ་ནི་ག་ཚོད་རོ་གཅིག་གི་སེམས་ནི་བདེ་སྐྱིད་དང་ཨ་ནི་དེ་མིའི་མཐར་ཐུག་ག་རེ་ཟེར་ན་ཁ་ཐུག་ཏུ་ཕན་ཡ་དེ་མི་མང་གི་ཀློག་ནས་སེམས་འགྱུར་བ་འགྲོ་བ་ཞིག་དེ་འདྲའི་དམིགས་ཡུལ་རེད། གཏན་དུ་ག་རེ་ཟེར་ན་ད་ང་ཚོ་ཡིག་ཆ་གཉིས་པ་དེ་དེ་ཚོ་ག་རེ་ཟེར་སྐམ་པོ་ཆགས་ཡོད་རེད། ད་དེ་བདག་པོ་མ་བྱས་དེ་ནི་གོང་དུ་བླ་མ་ཡི་བཀའ་སློབ་ཕེབས་ཡ་ནང་བཞིན་རེད། ཨ་ནི་ཡིག་ཆ་གཉིས་པ་དེ་ཚོ་ཨ་ནི་ག་ཚོད་རོ་དཔེ་རྩ་ཆེན་པོ་ད་ལྟ་བདག་པོ་བྱེད་ས་ཡག་པོ་ཅིག་མེད་དེ་ནི་ཨ་ནི་དུས་སུ་མི་རེ་ཅིག་ནི་ད་དཔེ་མཛོད་འདྲ་ལ་ཅིག་ཡོད་དེ་ནི་སྲུང་སྐྱོབ་བྱེད་བདེ་པོ་རེད་བ། ད་མི་ཚང་གཅིག་ལ་ན་དེ་ནི་མི་ཐོག་གཅིག་ལ་ཡག་པོ་ན་ཡིན་དེ་ན་ཡང་མི་ཐོག་གཅིག་གི་འཕྲོ་བརླག་བོར་བརླག་ཤོར་འགྲོ་གི་རེད། དེ་འདྲ་ཡིན་ཙང་ཡི་གེ་རྙིང་པ་དེ་ཚོ་བརླག་སོང་ན་ཚེ་འགྲོ་ཉེན་ཡ་ཡོད་མ་རེད། ད་གཞན་དག་གསར་པ་དེ་དེ་ཚོ་མང་པོ་མོ་དེང་གི་རེད་བ། ཡིན་ན་ཡང་ད་ལྟ་དེ་ཚོ་གནས་ཀྱི་མེད། དེ་ཡིན་ཙང་ཨ་ནི་ག་ཚོད་རེད་དེ་ཚོ་འཛོམས་པ་ལས་ཡིན་དེ་ན་ད་དཔེ་མཛོད་དེ་དཔེ་གལ་ཆེན་པོ་བརྩི་དགོས་རེད། བྱས་ཙང་ཨ་ནི་ག་ཚོད་དེ་ཡིན་པ་སོང་ཙང་ཨ་ནི་ གཙོ་བོ་བྱས་ཙང་ད་དེ་དཔེ་མཛོད་བཙུགས་པའི་དམིགས་ཡུལ་དགོས་པ་གཅིག་ག་རེ་རེད་ཟེར་དུས་མི་མང་ཨ་ནི་ཤེས་ཡོན་ཡར་རྒྱས་འགྲོ་བའི་ཆེད་དུ་རེད། ཤེས་ཡོན་མེད་ན་ང་ཚོ་ག་དུས་ཡིན་ན་ད་ཨ་ནི་ག་སོ་ཡར་རྒྱས་འགྲོ་བ་ཡོད་མ་རེད། ད་ཕྱིས་སུ་ད་རྒན་རྣམ་པ་ཚོས་གསུངས་པ་རེད། བྱས་ད་ད་ལྟ་ང་ཚོ་དེ་ཕྱི་ཕྱོགས་སྐོར་བཤད་ཀྱི་ཡོད་ཙང་ཨ་ནི་འདི་རེད། བྱས་ད་དེ་ཡིན་པ་སོང་ཙང་ད་ང་ཚོ་ག་རེ་དགོས་པ་རེད་ཟེར་ན་ཤེས་ཡོན་བཟོ་བ་ལ་དཔེ་དེབ་དགོས་རེད། དཔེ་དེབ་དགོས་པ་ད་ཀློག་ས་དེ་དགེ་རྒན་རེད། ད་དེ་ཚོ་ག་སོ་སྤྱིར་བཏང་ད་ངས་ཤེས་པ་ཡིན་དེ་ན་ཨ་ནི་ག་སོ་སྤྱིར་བཏང་ད་བཙུགས་ནས་ཨ་ནི་ག་སོ་དགོན་པ་ཁག་དང་ཨ་ནི་ག་ས་གང་ལ་རིས་སུ་མ་ཆད་པ་ཕེབས་ནས་ཨ་ནི་མཁན་པོ་དགེ་བཤེས་མང་པོ་ཕེབས་ཏེ་ག་སོ་ཐོན་དགོས་རེད། བྱས་ཙང་རྣམ་པ་ཚོ་ཨ་ནི་མུ་མཐུད་ནས་ད་ལྟ་དགེ་བཤེས་ཚོ་རྣམ་པ་ཕེབས་ཙང་ཡུལ་ལུང་ལ་ཨ་ནི་ག་སོ་ཟླ་བ་ཨ་ནི་ལོ་སྡོད་མ་ཐུབ་ན་ཟླ་བ། ཟླ་བ་བསྡད་མ་ཐུབ་ན་བདུན་ཕྲག་དེ་འདྲ་སུ་ཐུབ་ནས་ཁྱེད་ཚོར་ད་ང་ཚོ་ཅི་ཤེས་པ་ཁྲི་ཁ་བསྡད་དགོས་མ་རེད། བྱས་ཙང་ཨ་ནི་ག་སོ་མི་མང་སོ་སོ་གི་ཡུལ་གྲོང་མི་གཅིག་ཡིན་ཐུབ་ན་བོད་ཡིག་ཀློག་ཐུབ་ན་འགྲིག་གི་རེད། ནང་ཆོས་ངོ་སྤྲོད་བྱེད་ཐུབ་ན་འགྲིག་གི་རེད། འོ་དེ་འདྲའི་ཅིག་ད་ང་ཚོ་ཚང་མ་ནས་ག་སོ་རེད་དེ་ཤུགས་རྒྱག་དགོས་པ་དུས་ཚོད་སླེབས་རེད་བསམ་གི་འདུག་འོ་དེ་བཞིན་དེ་ཞུ། དེ་གཅིག་དང་ད་དེ་བྱས་ཙང་ཨ་ནི་བོད་ཡིག་ཐོག་ལ་ཨ་ནི་ག་སོ་འདུག་ཟེར་ནས་རྣམ་པ་ཚོ་ཨ་ནི་ག་སོ་རུ་ཤུགས་རྒྱག་ག་འདུག་འོ་དེ་ངས་འབོད་སྐུལ་བཞིན་དེ་ཞུ། ཡིན་ན་ད་གཉིས་པ་གཅིག་བཞིན་དེ་ག་རེ་བྱུང་སོང་ཟེར་དེ་ད་ང་དེ་བསྡད་དེ་རིང་འདི་ལ་ཡང་ང་ཚོ་བོད་ཡིག་དེ་ག་སོ་རུ་དེ་ཡར་རྒྱས་བྱུང་བ་ལ་སྤྱིར་བཏང་ཨ་ནི་ག་སོ་རུ་ཁེ་སོང་ཟེར་ན་འདྲ་ཡང་བཀོལ་ས་ཨ་ནི་ག་ཚོད་དེ་བེད་སྤྱོད་བཏང་ས་ཞིག་དགོས་རེད། བེད་སྤྱོད་བཏང་ས་མེད་དེ་ན་ཨ་ནི་ང་ཚོ་དེ་སྲིད་ནས་སློབ་སྦྱོང་བྱེད་ཀྱི་མ་རེད། དེ་ལ་བྱས་ཙང་བེད་སྤྱོད་བཏང་ཡ་ཞིག་དགོས་རེད། བྱས་ད་དེར་མཐོང་བྱེད་དགོས་རེད། ད་ད་ལྟ་ང་ཚོ་དེ་རྩོམ་སྟེགས་འདྲ་ལེན་ན་མང་ཆེ་སྐད་ཆ་བཤད་ཚེ་ན་ཙོང་ཁའི་རང་བྱེད་ཀྱི་འདུག་བ། དེ་ཞེ་དྲག་གི་ཡག་པོ་རེད། ད་སྨན་བལྟས་སེ་དྲང་པོ་བྱས་ན་ང་ན་ནིང་ག་ད་མ་གེ་ལ་ག་སོར་དེ་སྐྱོ་སོ་སྤྲད་འགྲོ་དེ་དེ་ལ་ཁོ་ཚོ་མང་ཆེ་བ་དེ་ག་ཅིག་རེད་ཨ་ནི་ག་ཚོད་ད་སྤྱིར་བཏང་བྱས་ན་ནེ་པ་ལ་གཞུང་གི་སྐད་དངོས་གནས་ཤེས་དགོས་རེད། ཡིན་དེ། སོ་སོ་རྒྱ་སྐད་སྐད་རིགས་སོ་སོ་ཡིས་མ་ཤེས་ན་ཞན་འདྲ་རེད། ཡིན་ན་ཡང་ཨ་ནི་ག་ཚོད་སོ་སོ་ཡུལ་ལུང་བསྡད་དེ་སོ་སོ་ཡུལ་ལུང་སྐད་བྱེད་དགོས་པ་དེ་དཔེ་གལ་ཆེན་པོ་རེད། དེ་བྱས་ཨ་ནི་དེ་གང་ལ་ག་རེ་ཟེར་དེ་ནི་ད་ད་ལྟ་ང་ཚོ་དེ་རྩོམ་སྟེགས་ལ་ཡིན་དེ་ནི་ཚོགས་འདུ་ཚོགས་རེད་བ། རང་ཚོ་ཚོགས་འདུ་གྲོལ་དེ་ལ་ནེ་པ་ལི་དཔོན་པོ་ཡོད་དེ་ནི་ངས་ནི་ནེ་པ་ལི་དཔོན་པོ་ཡི་གོ་དགོས་ཡིན་ཙང་ཨ་ནི་ག་ཚོད་རེད་དེ་ཕྱི་སྐད་ནེ་པ་ལི་གཞུང་གི་སྐད་མ་བརྗེད་རང་བརྗེད་རེད། ཡིན་ན་བཙུན་པ་རྐྱང་རྐྱང་ཡིན་ན་ནེ་པ་ལི་སྐད་བརྗེད་ཀྱི་འདུག་བ། དེ་ངས་འགྲིག་ཡོད་མ་རེད། ཁྱོད་ཚོ་མགོ་བདེ་ངེས་རེད་བ། འོ་དེ་ཡིན་པ་སོང་ཙང་དེ་འགྲིག་གི་མི་འདུག་དྲན་གྱི་འདུག་འོ་བྱས་ཙང་ངས་འོ་དེ་ཞུ་འདོད་བྱུང་། འདི་ཨ་ནི་ག་སོ་ར་དེ་ག་སོ་ར་ངས་ད་ལྟ་ཨ་ནི་ག་སོ་གང་ཚོར་བ་དེ་ཨ་ནི་ག་སོ་ར་ཞུ་འདོད་བྱུང་། ང་ལ་འབོན་ས་གང་མེད། རེ་དོགས་གང་མེད། ང་ལ་རེ་དོགས་མེད་ཡིན་ཙང་ངས་གང་དྲན་ནས་བཤད་གི་ཡོད། འོ་དེ་ཡིན་ད། ང་རང་གང་མཐོང་བ་ལ་ང་ལ་རེ་དོགས་གང་མེད། དེ་མེད་དུ་རེ་དོགས་མེད་ཡིན་ཙང་ཨ་ནི་གང་བཤད་ནས་དེ་ད་ག་སོ་ར་དེ་འོ་དེ་ཞིག་ཡིན། ཨ་ནི་གང་མཐོང་བ་དེ། འོ་འདུག་ཞུ་གི་ཡོད། བྱས་ཙང་ཨ་ནི་ག་ཚོད་ད་གཙོ་བོ་མཐའ་དོན་ག་རེ་རེད་ཟེར་དུས་ང་ཚོ་དམིགས་ཡུལ་འདི་བྱས་ཙང་ད་ད་ལྟ་དཔེ་མཛོད་བཙུགས་པ་མ་ཟད་ཨ་ནི་ག་ཚོད་ད་བྱས་ཙང་དཔེ་མཛོད་ཟེར་ཡ་དེ་སྤྱིར་བཏང་ཨ་ནི་ག་ཚོད་ད་དཔེ་མཛོད་ཟེར་ཡ་དེ་ནི་ད་ཆོས་ལུགས་རིས་མེད་སྐད་ཆ་ཚད་མ་རེད། རྒྱལ་རབས་སྲིད་རེད་ག་རེ་ཡིན་དེ་ནི་ཨ་ནི་ང་ཚོ་དེ་ནི་ཡོད་དགོས་པ་ཅིག་རེད། བྱས་ཙང་ཨ་ནི་ག་ཚོད་དེ་མ་ཟད་ད་དེའི་ཁ་ཐོག་ལ་ད་ལྟ་ང་ཚོ་དེའི་འགྱུར་བ་འགྲོ་གི་ཡོད་གསུང་གི་རེད། དེ་འདྲ་ཡིན་པ་སོང་ཙང་བོད་ཡིག་གཅིག་པོ་སྐད་ཡིག་ཐོག་ལ་ཡོད་པ་མ་ཡིན་པ་བྱས། གཞན་དག་ལ་ནི་སྐད་རིགས་གཞན་དག་གི་ཐོག་ལ་ནི་ང་ཚོ་དེ་ནེ་པ་ལ་གཞུང་རང་གི་སྐད་ཡིག་ཐོག་ལ་སྤོ་ཐུབ་ན། ཡང་ད་ལྟ་ཨ་ནི་ག་ཚོད་དེ་ང་ཚོ་ལོ་ཆུང་བ་མང་པོ་ཅིག་ཨ་ནི་ག་ཚོད་ད་ཁྱེད་ཚོར་ད་ལྟ་དེ་བོད་ཡིག་མ་ཤེས་མཁན་དེ་འདྲ་ཡོད་ར། ཡང་དེ་ཚོ་ལ་ཕན་ཐོགས་པ་ཟེར་འདུག་སེ་ག་ཚོད་ཟེར་འདི་ཞུ་ཡ་ཡིན། ཨ་ནི་དེ་ད་ག་རེ་ཟེར་བ་ད་ལྟ་དེ་འོ་ད་དེ་འདྲ་བྱས་ཨ་ནི་ད་དུས་ཚོད་མང་པོ་ལེན་མི་དགོས་པ་བྱས། ད་གཙོ་བོ་ག་རེ་རེད་ཟེར་དེ་ནི་ཨ་ནི་ག་ཚོད་ད་ད་ལྟ་ང་ཚོ་དེ་བླ་མ་ཡི་ཐུགས་ཁུར་བཅངས། ཨ་ནི་དེ་གའི་རྒྱབ་སྐྱོར་གནང་ནས་སྦྱིན་བདག་བྱེད་མཁན། ད་ལྟ་ང་ཚོ་དེ་འགྲོ་སོང་མང་པོ་དེ་འདྲ་བཏང་སྟེ་དཔེ་ཆ་དེ་ཚོ་དེ་སོ་སོས་བསམ་བློ་བཏང་ད་ལས་སླ་པོ་ཡོད་མ་རེད། ང་ཚོ་སྦྱིན་བདག་ཚད་དེ་ནི་མི་ལ་དཔེ་དེ་ཨ་ནི་ག་ཚོད་ངོ་སྲུང་ལྟ་སྲུང་བྱས་ནས་འགྲོ་དགོས་ར་མ་གཏོགས་ཕ་གིར་ཨ་ནི་ག་ཚོད་ང་ཚོ་ཤིང་ཐུབ་པ་ནང་བཞིན་ཐུབ་ཡ་ཡོད་མ་རེད། དེ་འགྲོ་སོང་མང་པོ་དེ་འདྲ་བཏང་བྱས་མི་ལ་ཨ་ནི་ག་ཚོད་རེད་དེ་དེ་འདྲའི་བྱས་ནས་བྱུང་བཞག་ཅིག་རེད། བྱས་ཙང་སྐབས་ཐུགས་ཁུར་མང་པོ་དེ་འདྲའི་ཞིག་བྱས་ནས་འགྲོ་སོང་བཏང་། དེ་བྱས་ཙང་ད་ཆུད་ཟོས་སུ་མ་འགྲོ་བ་ཚང་མ་གི་ཨ་ནི་ཐུགས་ཁུར་བཅངས། མཐའ་དོན་ཨ་ནི་ག་ཚོད་རོ་དེ་ཐུགས་ཀྱི་དགོངས་པ་ལ་ཡོད་པ་ན་འགྲུབ་པ་ཤོག་སྨོན་འདུན་ཞུ་ཡ་ཡིན། ཨ་ནི་ཚང་མ་ཐུགས་རྗེ་ཆེ།